ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ང་ཚོ་སྦྱང་ཡས་ཀྱི་ད་དེ་རིང་བརྗོད་གཞི་དེ་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་དང་པོ་ཊེམ་པི་ལེཊ་བཟོ་སྟངས་དང་ཨ་ནི་མཉམ་དུ་predefined size ལབ་རེད་ང་ཚོ་ཡི། གཉིས་ནས་ཁོ་རང་ད་སོ་སོ་རང་གི་སའིཛ་དེ་འདྲའི་ར་དེབ་འོ་དེ་འདྲའི་བཟོ་ཡས་ཀྱི་སྦྱང་གི། ད་ཊེམ་པི་ལེཊ་ལབ་ན་ག་རེ་རེད་ཞུ་བ་ཡིན་ན། ཊེམ་པི་ལེཊ་ལབ་དུས་ཙམ་པ་གཉིས་ནས་ཁོ་རང་དེབ་གྲ་སྒྲིག་བྱས་ནས་བཞག་བཞག་རེད། ད་སོ་སོ་ཅིག་བྲིས་མ་གཏོགས་གཞན་དག་ཅིག་ལས་ཀ་ཡོད་མ་རེད། དཔེར་ན་ཆ་བཞག་ན་ངའི་ཊེམ་པི་ལེཊ་ད་ལྟ་ཆ་ནས་ད་ལྟ་དེ་འདྲའི་རུ་བྱས་ཡོད་རེད། ད་དེ་ལ་ད་ལྟ་འདི་ཅིག་འདུག་འདི་དེ་ངས་རྟགས་ཅིག་བརྒྱབ་བཞག་འདུག་འོ་དེ་ལ་ངས་ག་ལབ་དགོས་ལབ་ན་ཊེམ་པི་ལེཊ་ལབ་ཡོད་རེད། ད་ལྟ་འདི་ངས་དཔེ་རིང་གི་ཆེད་དུ་བཟོས་ཡིན་པ། འདི་ང་ཚོ་དཔེ་རིང་ཡོད། འོ་འདི་གི་ཆེད་དུ་བཟོས་འདི་དོ་long page template ལབ་དོ། ད་དཔེར་ན་ཆ་བཞག་ན་ངས་འདི་ཁ་ཕྱེ་བ་ཡིན་ན་ག་འདྲ་འདུག་ཁྱེད་རང་ཚོ་གཟིགས་ཆོག་གཟིགས་དེ་རོ། ད་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ཡག་པོ་གཟིགས་དེ་རོ། ད་ལྟ་འདི་ནང་ལ་INDT ལབ་ཡ་ཅིག་InDesign བྱས་རོ། འདི་ནང་ལ་ཊེམ་པི་ལེཊ་ཡིན་ཙང་INDT ལབ་བྲིས་ཡོད་རེད། ཊེམ་པི་ལེཊ་རེད། དེ་ཊེམ་པི་ལེཊ་ལབ་དུས་ཙམ་པ་གཉིས་ནས་ཁོ་རང་བཟོས་བཞག་རྒྱུ་རེ་ཌི་མེཌ་ལབ་རེད་ང་ཚོ་ཡི་དེ་ལ་དེ་དོ། དེ་འདྲ་ལ་ང་ཚོ་ག་ལབ་རེད། ཊེམ་པི་ལེཊ་ལབ་ཡོད་དེ་ལ། ཁྱེད་རང་ཚོ་དེ་གཟིགས་ཀྱི་ཡོད་ན། འདི་ལ་ག་ལབ་དགོས་རེད། ཊེམ་པི་ལེཊ། ད་ཊེམ་པི་ལེཊ་དེ་ག་དུས་ལ་བེད་སྤྱོད་ཡོད་རེད། ང་ཚོ་ཊེམ་པི་ལེཊ་ལབ་དུས་ཙམ་པ་མི་གིས་གཉིས་ནས་ཁོ་རང་གྲ་སྒྲིག་བྱས་ནས་བཟོས་བཞག་ཡོད། ད་ཁྱོད་རང་གིས་ག་རེ་བྱས་ལས་ཀ་ག་རེ་རེད་ལབ་ན་འདུག་བྱས་ནས་ཁ་ཐུག་སྐོར་འགྲོ་ཊའི་པིང་བྱས་མ་གཏོགས་ལས་ཀ་བཟོས་མ་རེད། དེ་ལ་དམིགས་བསལ་གྱི་ཆ་ཚང་གཅིག་གཉིས་བཟོས་བཞག་དང་དེབ་ཀྱི་ཌི་ཛའིན་དེ་ཚོ་གཉིས་ནས་ཁོ་རང་བཟོས་བཞག་ཡོད། འདི་ལ་ང་ཚོ་གི་ཊེམ་པི་ལེཊ་ལབ་ཀྱི་རེད། ད་ང་ཚོ་གི་ཊེམ་པི་ལེཊ་བཟོ་སྟངས་དེ་སྦྱང་གི་ཡིན་ལ། ཤོག་གུ་གི་ད་ཚད་ཆེ་ཆུང་ནམ་རྒྱུན་ནས་ཁྱོད་རང་ད་བེད་སྤྱོད་བཏང་བསྡད་པའི་ཤོག་གུ་དེ་འདྲ་ཡོད་ར། ད་འོ་དེ་ཚད་དེ་ག་དུས་ནས་བྲིས་མ་དགོས་བྱས་གཉིས་ནས་ཁོ་རང་ཕར་སེབ་ཕྱིན་བཞག་བྱས་ལམ་སང་ཁོ་རང་མནན་པ་དེ་ཡང་རྟག་ཏུ་དོན་ལ་ཡ་དེ་འདྲས་ཅིག་བཟོས་ཡོད་རེད། ད་དང་པོ་དེ་ལ་ང་ཚོ་དེབ་ཀྱི་ཚད་དེ་ལ་ག་འདྲས་བཟོ་དགོས་མིན་ངས་ཞུ་ཡིན་རོ། ཊེམ་པི་ལེཊ་དེ་ང་ཚོ་ཏོག་ཙམ་སྦྱང་གི་ཡིན། ད་དང་པོ་དེ་ལ་ང་ཚོ་གསར་པ་ཁ་ཕྱེ་དུས་ཙམ་པ་InDesign དང་པོ་གསར་པ་ཁ་ཕྱེ་དུས་ཙམ་པ་ཁྱེད་རང་ཚོ་ལ་འདི་ཞུ་ཨ། ཨོ་དེ་འདྲས་སྟོང་པ་སྟོང་རྐྱང་ཞིག་སླེབས་འདུག་འོ་དེ་ལ་ག་པར་འགྲོ་ཡ་རེད་ལབ་ན་Create New། Create New ནང་ལ་ནེམ་རོགས་བྱེད། Create New ནང་ལ་ནེམ་ཚར་དུས་ཙམ་པ་ཁྱེད་རང་ཚོ་ལ་དེ་འདྲས་རོགས་བྱེད་སླེབས་རེད་འདུག་ཟེར་ནས་ག་དེ་ལྟ་ཁྱེད་རང་ཚོ་དང་ལེའུ་གཉིས་པ་ཟེར་ཡོད་ན་དེའི་ནང་དེ་འདྲས་ཞིག་མཐོང་ཡོད། ད་འདི་ནང་ལོགས་ལ་ང་ཚོ་གི་ག་རེ་དགོས་རེད། ང་ཚོ་ད་འདི་འདུག་དོ། འདི་མ་ནེམ་ཡན་ལ་དང་པོ་ཁྱེད་རང་གི་ཚད་ག་རེ་བོ་དེ་སྤྲད་རེད། ད་དཔེར་ན་ཆ་བཞག་ན་ངས་ཀྱི་དེབ་དེ་ཡོད་པ་ཨིན་ཇི་10་དང་10་བར་ལ་ཡིན་ལབ་ན། ཡང་མིན་ན་ཨིན་ཇི་11་དང་11་ལ་ཡིན་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ག་པར་འདུག་ད་ངས་ལྟོས་ཞུ་ཨ་འདི་ལ། ཨོ་དེ་ལ་ཨིན་ཇི་11་བཞག་ཡིན་ད་རོ། དེ་ལ་ཨིན་ཇི་11། དེ་ལ་ཨིན་ཇི་11། ད་ཆེ་ཆུང་གཉིས་ཀ་གཅིག་པ་གཅིག་རྐྱང་བཟོས་རོ། དེ་ལ་ཀ་སི་ཊམ་རེད། ད་ཁྱེད་རང་ཚོ་འདི་ཡིན་ད། ཁྱེད་རང་ཚོ་གི་ག་དུས་ན་དེབ་ད་ཚད་བརྗོད་རོ། ཨིན་ཇི་11་དང་11་བར་གི་བེད་སྤྱོད་གཏང་གི་ཡོད་པ་ཡིན་ན། ག་དུས་ན་ད་ག་རང་ཡང་ནེམ་དེ་མོ་ག་ཅིག་ག་དུས་ན་དེ་ཁ་ཕྱེ་དུས་ཙམ་པ་ཨིན་ཇི་11་དེ་ལ་ཨིན་ཇི་11་འདི་མེད་མོ་ག་བྱེད་རོ། ང་ཚོ་གི་བཟོས་ཡོད་ད། དེ་རྗེས་ལ་ང་ཚོ་མར་ཇིན་དེ་ག་ཚོད་དགོས་ཡོད་མེད་ལ་བྱེད་རོ། མར་ཇིན་ལ་དེ་top to bottom རོ། འདི་ག་ཚོད་དགོས་ཡོད་མེད་ལ་བྱེད་རོ། འོ་དེ་རེད། ད་འདི་རྗེས་ལ་ང་ཚོ་ད་ལྟ་ཆ་ནས་དེ་མར་ཇིན་འདི་ལ་ང་ཚོ་གི་ཨིན་ཇི་1་འགྲོ་བཞག་ན་ཨིན་ཇི་1་བཞག་པ་བྱེད་རོ། ཁྱེད་རང་ཚོ་འདི་འབྲི་བ་ཅིག་གཞན་དག་དེ་ཚོ་བི་ལིར་དང་ག་རེ་བཟོས་པ་བཟོས་ཚར་བའི་ཚུལ་ལ་ཁྱེད་རང་ཚོ་འདི་ཟུར་ལ་ཅིག་དོ། འདི་ཟུར་ལ་འདི་ལ་རྟགས་ཅིག་དོ། འོ་འདི་ག་ནེམ་རོགས་ཅིག་ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོ་ལ་བོག་སི་དེ་འདྲས་ཅིག་སླེབས་རེད། འདི་ལ་ག་རེ་ལབ་ཡོད་ལབ་ན་Save Preset ལབ་ཡོད་རེད། ད་འདི་ཌོ་ཁུ་མེན་ཊི་ད་ལྟ་ཁྱོད་རང་གིས་འདི་ལ་མིང་སྤྲད་རོགས་ཅིག་ལབ་རེད། མིང་ག་རེ་བྲིས་ཡིན། ད་འདི་ལ་ངས་འདི་བྲིས་ཡིན་ད་རོ། 11 འདི་ཞུ་ཨ། 11 by 11 ཡིན་ད་རོ། Inch book ལ་ཡིན་ད་རོ། ཚད་ཕར་11་དང་མར་11་གཉིས་ཀ་11་ཡིན་རྒྱུ་ཅིག་ལ་དེབ་ཅིག་བཟོས་ཡིན་ལབ་རེད། ད་འདི་ཨོ་ཁེ་ནེམ་རོ། ད་ཁྱེད་རང་ཚོ་གིས་ཡག་པོ་གཟིགས་ད་རོ། ད་ལྟ་ངས་འདི་ལ་ཨོ་ཁེ་ནེམ་པ་བྱས། ད་རྗེས་མ་འདི་ལ་ད་ཁྱེད་རང་ཐོབ་རྒྱག་ཡོད་འདི་ངས་སེབ་པ་བྱེད་རོ། མེད་པ་བྱས། ད་ཁྱེད་རང་ཚོ་གིས་རྗེས་མ་ད་InDesign གསར་པ་ཡར་སྒོ་ཕྱེ་དགོས་རེད་ད་རོ། ད་ཁ་གསར་པ་སྒོ་ཕྱེ་དུས་ཙམ་པ་Create New ནེམ་བྱེད་རོ། ནེམ་དུས་ཙམ་པ་Create New ནེམ་དུས་ཙམ་པ། ཁྱེད་རང་ཚོ་གིས་ཨོ་ཡ་ད་ང་ཚོ་གིས་ཡང་སྒོ་ནས་འདི་གང་ནེམ་དགོས་རེད་པས་ལབ་ན་ནེམ་དགོས་མ་རེད། ག་པར་འགྲོ་ཡ་རེད་ལབ་ན་ང་ཚོ་འདི་གང་འགྲོ། Document Preset ལབ་དོ། འོ་འདི་གང་ནེམ་རོགས་བྱེད། ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་འདི་ནང་ལ་གང་བ་ནས་ལ་འགྲོ་ཡ་ཡིན། འོ་འདི་ནེམ་ཡ་དེ་དོ། ང་ཚོ་འདི་ཡོད་དེ། གྲ་སྒྲིག་གཉེར་ནས་ཁོ་ར་ཡོད་ད། གཉེར་ནས་ཁོ་ར་འདི་ཚོ་ཨིན་ཇི་1་བཟོས་ཚར་ཡོད་ཆ་ཚང་། ད་འདི་ང་ཚོ་གི་གལ་སྲིད་ཁྱེད་རང་ཚོ་དགོན་པ་ཁག་ནང་བསྡད་མཁན་གྲངས་ཡིན་པ་ཡིན་ན། ང་གང་ཡིན་ཟེར་ན་ང་དགོན་པ་ཁག་ནང་ལ་ལོ་དྲུག་དེ་འདྲས་ཅིག་ངས་འདུག་སེ་ནས་ལས་ཀ་བྱས་པ་ཡིན། ཆུང་དུས་ནས་དགོན་པ་ཁག་ནས་འདུག་སེ་ཡར་འཚར་ལོངས་བྱུང་རྒྱུ་ཅིག་ཡིན། ཨ་ནི་དཔེ་ཆ་རིགས་དང་དེ་འདྲ་མང་པོ་ཅིག་ངས་ལྟ་རྒྱུ་ཡོད་རེད། གལ་སྲིད་ཁྱེད་རང་གྲྭ་པ་རོ་བྱེད་རོགས་ཨ་ནི་དེ་འདྲའི་ལས་ཀ་བྱེད་མཁན་རོ་ཅིག་ཡིན་པ་ཡིན་ན་གྲྭ་པ་ནང་ལོགས་ལ་ང་ཚོ་སྐྱབས་ཐོ་བཟོ་ཡ་གི་ཅིག་སླེབས་ཀྱི་རེད་རོ། ཨ་ནི་ཅིག་སྒེའུ་ཁུང་ལ་གི་ཨ་འདུག་ཟེར་ནས་ལྗགས་ཀློག་བྱས་སྐྱབས་ཐོ་ལས་རོ། འོ་དེ་འདྲའི་ཆེད་དུ་འདི་ཡི་ཆེད་དུ་ང་ཚོ་ག་ལབ་རེད། ཤོག་སའི་ཛི་དེ་ལོགས་ཀ་ལོགས་ཀ་སླེབས་ར། སའི་ཛི་ད་ཆེ་ཆུང་མ་འདྲ་བ་མ་འདྲ་བ་སླེབས་ར། བསམ་བསམ་ད་ཕལ་ཆེར་A39བཟོ་མཁན་ཡོད་རེད། དམའ་མོ་ཡོད་རེད། ད་གལ་སྲིད་ཁྱོད་རང་གི་ཤོག་གུ་དེ་ཨིན་ཅི་11དང་11རང་ལ་ཡིན་ན་སྐྱབས་ཐོ་ཀློག་ཡ་དེ་ཨ་ནི་དེ་ཚོ་ནི་ག་དུས་ཡིན་ན་བྲིས་དེ་མོ་ག་ཅེ་ཁ་ཐུག་ག་དེལ་འགྲོ། དེ་ག་ནས་འགྲིག་ཚར་ཁོ་རང་དེ་ལ་མར་ཇིན་དང་ཆ་ཚང་ཏག་ཏག་བཟོས་ཚར། འདི་གཅིག་རེད། ད་ཁ་སང་འདི་ངས་ལ་ངས་ཞུ་དགོས་ཞུ་དགོས་བསམ་སོང་། དེ་ནས་ཞིག་བཤད་རག་མ་སོང་། ང་ཚོ་ཕེ་སིང་པེ་ཇི་ལབ་ཀྱི་ཡོད། ཕེ་སིང་པེ་ཇི་ལབ་དུས་ཙམ་པ་གཡས་དང་གཡོན་གཉིས་ཀ་ཡོད་རྒྱུ་དེ་ངས་ཁ་སང་ཞུས་པ་ནང་བཞིན་གཡས་དང་གཡོན་གཉིས་ཀ་ཡོད་རྒྱུ་དེ་རེད་ཡིན་ལ་རོ། ད་ཕེ་སིང་པེ་ཇི་མི་དགོས་མི་དགོས་ལབ་པ་ཡིན་ན་ག་འདྲ་ཆགས་ཀྱི་རེད། མི་དགོས་ལབ་ན་ང་ཚོ་གི་འདི་ཆགས་ཀྱི་རེད། བིལ་བུག་འགྲོ་དང་འདི་ཚོ་ན་ཆགས་འགྲོ་རེད། ད་འདི་ང་ཚོ་པི་རི་སེཊ་རེད། ད་ང་ཚོ་འགོ་ནས་ཅིག་འགྲོ་དགོས་ད་ར། པི་རི་སེཊ་འགྲོ་སྟངས་ཅིག་ཡོད་ར། པི་རི་སེཊ་འགྲོ་སྟངས་འདི་ངས་འགོ་ནས་ཅིག་ཞུས་ཆོག་ཅིག་ར། ད་དང་པོ་འདི་ལ་འགྲོ་དུས་ཙམ་པ་ཀི་རི་ཨེཊ་ནིའུ་ནང་ཕྱིན། ཀི་རི་ཨེཊ་ནིའུ་ནང་ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོ་གི་ད་འདི་པི་རི་བིའུ་ལབ་དོ། འོ་འདི་ངས་ནི་འོ་འདི་ལ་ནེམ་ན་ཁོ་དོན་འདི་རོ། ད་ཁྱེད་རང་ཚོ་སེམས་ལ་ཉར་རོགས་གནང་། འདི་ན་ང་ཚོ་སྡོམ་རྩིས་ཐེངས་གཅིག་ཆ་ཚང་བྱས་ཡོད་རེད་ད། འདི་ཁྱེད་རང་ཚོ་ཡ་ཧ་གོ་བ་གནང་རོགས་གནང་། དཔེ་འཇོག་བྱས་ན་འདི་ང་ལ་ཕྱེད་ཀ་དགོས་ཡོད་ལབ་ན་ང་ཚོ་གི་འདུག་ཟེར་ནས་ག་ལབ་དགོས་རེད། རྩིས་ཆས་འཕྲུལ་འཁོར་འདི་འཁྱེར་བྱས་འདུག་ཟེར་ནེམ་བསྡད་ཡོད་མ་རེད། འདི་སྒང་ལ་ག་རེ་བྱས་ཡ་རེད། བགོ་བཤའ་ཐེངས་མ་གཉིས་ལ་རྒྱབ་ཤོག་ལབ་ནས་ད་རང་འགྲིག་འགྲོ་གོ། ཁོ་རང་ཞེ་དྲག་རྙོག་དྲ་ཡོད་མ་རེད། ད་ང་འདི་ལ་ག་རེ་དགོས་རེད། འདི་ནང་ལ་ང་ཚོ་ལ་སོ་སོ་སོ་འདོད་པ་བྱས་ར་ཚད་དེ་ག་ཚོད་དགོས་ཡོད། ད་གལ་སྲིད་ཁྱེད་རང་སྒྲུང་དེབ་དེ་འདྲ་སྟོན་གྱི་ཡོད་ན་སྒྲུང་དེབ་ཁོ་རང་ཚད་ལོགས་ཀ་ཡོད་རེད། ཨ་ནི་དཔེ་ཆ་རིགས་དེ་འདྲ་ལ་ཡིན་ན་ཚད་ལོགས་ཀ་ལོགས་ཀ་ཡོད་རོ། ད་ངས་ད་རིང་འདི་ལ་དཔེ་ཆ་དེ་ཨིན་ཅི་ཕར་རྒྱང་ཐག་དེ་ཕར་རྒྱང་ཐག་དེ་ཨིན་ཅི་8བཟོས་ཡིན་ད་རོ། ཨ་ནི་ཡར་མར་དེ་ཨིན་ཅི་16བཟོས་ཡིན་ད་རོ། ད་ང་འདི་གང་ནེམ་མེད་ད་དེ། Save document preset ད་འོ་དེ་ནེམ་རོགས་བྱེད། ནེམ་ཚར་བའི་མཇུག་ལ་ག་རེ་བྲིས་རེད། ང་ཚོ་ཡིན་ད། PECH དཔེ་ཆ་ལབ་ནས་བྲིས་ཡིན་ད། དཔེ་ཆ་ནི་ཨིན་ཇི་ག་ཚོད་རེད་ཁོ་འོ་དེ་བྲིས་རོགས་བྱེད། དེ་ཨ་ནི་རྗེས་ལ་སེམས་ལ་ཉར་ཡ་ལས་སླ་པོ་བྱས་རེད། འོ་དེ་བྱས་ཙང་ཨོ་ཁེ་ནེམ། དེ་རྗེས་ལ་དེ་ཁྱོད་རང་མར་ཇིན་དང་ག་རེ་བྱེད་དགོས་ཡིན་བྱས་ཙང་ན་ནི་ཨོ་ཁེ་ནེམ་ན་ཁོ་དེ་ག་ནས་ཆགས་འགྲོ་རེད། དེ་རེད་ད། Save preset དེ་རེད་དེ་ལ་ང་ཚོ་ཡིན། རྗེས་མ་དེ་ལ་ཁྱོད་རང་ཨིན་ཌི་ཛའིན་ཁ་ཕྱེ་ཡོད་དེ་ནེམ་བསྡད་ཡོད་མ་རེད། ཁ་སང་ངས་ཨིན་ཇི་1བཞག་རེད་པས། ཡང་ན་དུ་བཞིན་འདི་དཀྱིལ་མ་འདི་བར་གྱི་རྒྱང་ཐག་དེ་ངས་ཨིན་ཇི་1བཞག་རེད་པས། ཡང་ན་ཨིན་ཇི་2བཞག་རེད་པས། འདི་ངས་ཆེན་པོ་ཉར་དགོས་ཡོད་མ་རེད། ཁ་ཐུག་ཁོ་རང་འགྲོ། ད་ག་རང་ལ་པི་རི་སེཊ་ཁོ་ཕྱེ་ཆོག་རེད། ད་འདི་འགྲིག་པ་བྱས། ད་འདི་རྗེས་འདི་ལ་ང་ཚོ་གི་ཊེམ་པི་ལེཊ་བཟོ་སྟངས་ལ་ཡོད་རེད། ང་ཚོ་གི་ཊེམ་པི་ལེཊ་ལབ་དུས་ཙམ་པ་ད་གིན་ངས་ཞུ་བ་ནང་བཞིན་ཊེམ་པི་ལེཊ་ག་འདྲས་བཟོ་དགོས་མིན་ངས་ཞུས་སོང་། འདི་མ་རེད། འདི་དཔེ་མཚོན་ཞིག་ངས་བཏོན་པ་ཡིན། ད་ང་ད་རིང་ཊེམ་པི་ལེཊ་བཟོ་སྟངས་དེ་ངས་འདུག་བྱས་ནས་ལབ་ཀྱི་ཡིན། འདི་སྒང་ལ། ཊེམ་པི་ལེཊ་བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་གིས་ཕབ་ལེན་བྱེད་ཆོག་ཡོད། ད་འདི་འོག་འདི་ལ་ངས་ཁྱེད་རང་ཚོ་ཌི་སི་ཀི་རིབ་ཤན་ནང་ལོགས་སྤྲད་ཆོག་དེ་ཨ་ནི་ཁྱེད་རང་ཚོ་དེ་ཕབ་ལེན་གནང་རོགས་གནང་ཞུ་རྒྱུ། ཊེམ་པི་ལེཊ་འདི་ད་རིང་འདི་ག་རེ་ཞུ་བ་ཡིན་ན་ངས་ཀྱི་དེ་དཔེ་དེབ་A5ནང་བཟོས་ཀྱི་ཡིན། A5འདི་ནང་ལོགས་ལ་ང་ཚོ་གི་འདི་ནང་ལོགས་ལ་ཡོད་པ་མར་ཇིན་འདི་ཨ་ནི་ཏོག་ཙམ་ཆེ་ཟེར་ན། ད་ག་རང་བཞག་འདི་ཟེར་ར། འདི་ད་སི་ལག་ད་ག་རང་བཞག་རོགས་བྱེད། ག་ས་ཁྱད་པར་ཡོད་མ་རེད། ཕེ་སིང་པེ་ཇི་ཡིན་པ་བྱེད་རོགས། Number of page, number of page ལབ་དུས་ཙམ་པ་ཤོག་གྲངས་ག་ཚོད་དགོས་ཡོད་མེད་རོགས། ང་ཚོ་གི་ཤོག་གྲངས་དེ་ང་ལ་10དགོས་ཡོད་ལབ་ན་10འགྲིག་སོང་། ཨོ་ཡ། ད་དེ་རྗེས་ལ་ཨོ་ཁེ་ནེམ་རོགས་བྱེད། ཨོ་ཁེ་ནེམ་སོང་། ད་དེ་རྗེས་ལ་ངས་དེ་ལ་ཡོད་པ། མ་སི་ཊར་པེ་ཇི་A དང་Bགཉིས་བཟོས་ཡིན་ད། Bནང་ལོགས་ལ་ཕྱིན། ཨ་ནི་ག་རེ་བྱེད་ཡིན་ལབ་ན་Bནང་ལོགས་ལ་ངས་ཨང་གྲངས་བྲིས་ཡ་འགོ་བཙུགས་ཡིན། ཨང་གྲངས་བྲིས་དུས་ཙམ་པ་འདི་གང་ནེམ། ད་འདི་ངས་ཁ་སང་ཉི་མ་འདི་ངས་ཞུ་བ་ནང་བཞིན་རོ། དགོངས་དག་ལོ་སྟེ་ཛུམ་བཏང་བྱས་འདི་ཨང་གྲངས་བྲིས་ཡིན་ད་རོ། ད་བོད་ཡིག་གི་ཨང་གྲངས་བྲིས་ཆོག་པ་ཞིག་ང་ཚོ་ད་ལྟ་བོད་ཡིག་སྦྱང་བཞིན་པའི་སྒང་ལ་ཡིན་ན། ལོ་སི་ནེམ་བྱས། རའིཊ་ཀི་ལིག་ནེམ་འདི་གང་ལ། ཨང་གྲངས་བླུག་ཡ་ཡིན་ད་རོ། Insert special character ལབ་བྱས། ཨ་ནི་མར་ཀར་སི་ནང་འགྲོ། Current page number ནེམ་རོགས་བྱེད། དེ་རྗེས་ལ་དེ་དཀྱིལ་མ་ལ་བཞག་རོགས་བྱེད་རོ། ཨོ་ཡ། དཀྱིལ་མ་བཞག་ཚར་སོང་ན། ཨ་ནི་འདི། ཡི་གེ་དེ་དཀྱིལ་མ་རེད་མ། དཀྱིལ་མ་མ་རོ། དེ་ཙང་། Control B། Center། ཨོ་ཡ། ད་འགྲིག་པ་བྱེད། ད་འདི་གང་འདི་བདམས་བྱེད་རོ། འདི་ཡི་གེ་འདི་བདམས་བྱེད། ང་དེ་ལ་Tibetan number ལབ་དེ་ནས་གི། གལ་སྲིད་Tibetan number མེད་པ་ཡིན་ན་ཁྱེད་རང་ཚོ་གིས་ཨ་ནི་འདི་ངེད་ཀྱི་ལེའུ་འདི་གཟིགས་རོགས་གནང་། འདི་ག་Tibetan number སླེབས་རེད། འོ་དེ་ཡིན་བྱས་རོ། Tibetan number བྱས་སོང་། ཡ། ཨོ་ཧོ། A དང་B བྲིས་སོང་། ད་ང་A དང་B བྲིས་པ་བྱེད་རོ། གཞན་དག་ཆ་ཚང་འདི་དེ་ནས་ཆ་ཚང་དེ་ཡིན་ད། Delete བཏང་བ་དང་པོ་ཁོ་པ་ཤེས་སོང་། Apply master page འདི་གང་ཚོ་བདམས་བྱས། འདི་དོ། འདི་གང་ཚོ་བདམས་ཚར་བའི་རྗེས་ལ་ག་འདྲས་བདམས་ཡ་རེད་ལབ་ན། དང་པོ་ག་འདི་ནས་འགོ་བཙུགས་ཡིན། འདི་ནས་ག་བ་བར་དུ་བཞག་ཡིན། དེ་བར་དུ་རོ། དེ་བར་དུ་མ་སླེབས་སྔོན་ལ་ཁྱོད་རང་ཚོས་ག་རེ་བྱས་ལ་Shift ལབ་བྱས་འོ་འདི་མནན་རོགས་བྱེད། འདི་མནན་རོགས་བྱེད། འདི་ག་ལ་right click ལབ་མནན་རོགས་བྱེད། Right click ལབ་དུས་ཙམ་པ་ལག་པ་མཛུབ་གུ་གཡས་པ་མནན་རོགས་བྱེད། Apply master page, master to pages ལབ་དོ། ག་རེ་འདི་ག་མནན་ནས་ཙམ་པ་ཁྱོད་རང་ག་རེ་master page ག་རེ་བྲིས་ན་B མནན་གྱིན་རོ། ཨ་ནི་OK མནན་རོགས་བྱེད། OK མནན་སོང་ཆ་ཚང་ལ་B master page apply ཆགས་ཚར་རེད། ཆགས་ཚར་བའི་རྗེས་ལ་ཁྱེད་རང་ཚོ་དེ་ནང་ལ་གཟིགས་ད་རོ། ཁྱེད་རང་ཚོ་དེ་ལ་ཨང་གྲངས་བྱེད་རོ། བོད་ཡིག་གི་ཨང་གྲངས་ཆགས་ཚར་རེད། ད་དེ་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད། དེ་སྒང་ལ་ངས་box རོ་ཞིག་བཟོས་ཀྱིན་རོ། ད་box དེ་འདུག་སྟེ་ངས། དེ་རྗེས་ལ་ང་ཚོ་padding བཟོས་སྟངས་དེ་འདུག་སྦྱང་ཆོག་བྱེད་རོ། ད་ལྟ་དེ་ལ་དེ་བྱེད་རོ། ད་དེ་box དེ་བྱེད། ཨ་ནི། ཨོ་ཟེར་ནས། འདི་སྦྱང་ཡ་དེ་ང་ཚོ་ཁ་སང་དཔེ་བཟོས་སྟངས་དེ་ང་ཚོ་ཁ་སང་ཉི་མ་དེ་སྦྱངས་ཚར་རེད། དེ་ངེད་ལ་གལ་སྲིད་ད་གཟིགས་མེད་པ་ན་ནི་ཕ་གི་འདི་ངེད་ལ་ངའི་video གཟིགས་རོགས་གནང་ཞུ་གི་ཡིན། ཧོ། ད་ངས་འདི་ཆ་ཚང་བཟོས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་བསྟན་ཆོག་ཨ་ཡ་དེ་གཅིག་བྱེད་རོགས། ལྔ་བྱས་ཤག་ལྔ་བཞག་ཚར་བའི་རྗེས་ལ་འདི་ལ་ང་འདི་བཞག་ཡོད་རོགས། གཉིས་གསུམ་བཞི་ཡ་དང་བཏང་ཡིན། ད་འདི་སུ་འཐེན། ཨ་ཡ་དེ་སོང་། ད་འདི་སྒང་ལ་ང་ཚོ་text variable ལབ་དེ་བཅུག་རོགས། ཁྱེད་རང་ཚོ་text variable མ་བཅུག་ནའི་འདྲ་བཅུག་ནའི་འདྲ་དེ་ཁྱེད་རང་ཚོ་གི་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན། Text variable འདི་ནང་བཞག་པ་བྱེད་རོགས། ཏོག་ཙམ་ཆེར་བཏང་དགོས་འདུག་གང་ཡིན་ཟེར་ན་ཡང་ཆུང་དྲགས་ཤག་བསམ་གྱི་འདུག་ཨ་ཡ། ཨ་ཡ་ཡ་ལགས་སོ་ལགས་སོ་ད། ཨ་ཡ། ད་འགྲིག་པ་བྱས། ད་འདི་ནས་ད་གཟིགས་ད་རོ། ཨང་གྲངས་གསུམ་པ་ནས་སླེབས་འདུག་ཨང་གྲངས་གསུམ་པ་མ་སླེབས་པ་བྱས་ང་ཚོ་ཨང་གྲངས་དང་པོ་ནས་སླེབས་དགོས་ཡོད་པ། དེ་ནས་འོ་དེ་ཡིན་ཙང་འདི་སྒང་ལ་མནན་རོགས་བྱེད། དང་པོ་B སྒང་མནན། ཨ་ནི་མཛུབ་གུ་གཡས་པ་དེ་མནན། Right click མནན་ཚར་བའི་རྗེས་ལ་Numbering and Selection Option ལབ་ཡ་ཞིག་འདུག་དེ་ལ་འོ་དེ་མནན་རོགས་བྱེད། འདི་མནན་ཚར་བའི་རྗེས་ལ་Start Numbering At ལབ་དང་འོ་དེ་སྒང་མནན་རོགས་བྱེད། ནས་OK མནན། ཁོ་གཅིག་སླེབས་ཀྱི་རེད། འདི་ཁྱད་པར་ཟེར་མ་རེད། OK མནན་ན་འགྲིག་གི་རེད། ཁོ་རང་གཅིག་ནས་འགོ་བཙུགས་རེད། དེ་ནས་གཉིས་གསུམ་བཞི་ལྔ། ཨང་ཀི་ད་ལྟ་ག་ཚོད་བཞག་ཡོད་ལབ་ན། ཨང་ཀི་བདུན་ཡོད་པ་བཞག་ཡོད་ད། འདི་མ་བརྩིས་པ་བྱས་འདི་གཡུག་བཞག་ན་འགྲིག་ས་རེད། ཧོ་ཡ། ད་འདི་རྗེས་ལ་ཁྱེད་རང་འདི་ལ་ཐེངས་མ་གཉིས་མནན་བྱས། ཁྱེད་རང་ཚོ་རྒྱབ་ཤ་བཟོས་ན་འདྲ་འདི་མ་བཟོས་ན་འདྲ་འདི་རེད་ད། ད་ང་ཚོས་ད་template བཟོ་ཡའི་སྐད་ཆ་ཡིན་ད། ད་འདི་བཟོས་ཚར་རེད། ད་བཟོས་ཚར་བའི་རྗེས་ལ་མ་བྲིས་སྔོན་ལ་དང་པོ་ཡི་གེ་འདི་མ་བྲིས་སྔོན་ལ་ཁྱེད་རང་ཚོ་ག་རེ་བྱས་ལབ་ན། File ལབ་ཡ་ཅིག་འདུག་འོ་དེ་ནང་ཕྱིན། File ནང་ལ་ཕྱིན་རྗེས་ཁྱེད་རང་ཚོ་ནམ་རྒྱུན་save བྱེད་སྟངས་གཅིག་པ་གཅིག་རྐྱང་རེད། Save བྱེད་རོགས། Save བྱེད་མནན་དུས་ཙམ་པ་ཁྱེད་རང་ཚོ་ག་རེ་མནན་མེད་ལབ་ན་ད་རིང་འདི་ལ། ཁྱེད་རང་ཚོ་ཡག་པོ་གཟིགས་ཨ། ད་ཁྱེད་རང་ཚོ་གི་ད་ལྟ་འདི་ནང་ལ་འདུག InDesign་2021document ལབ་འདུག་འོ་དེ་ག་མནན་བྱས། འདི་གཉིས་པ་ཅིག་ཡོད་རེད་དེ། InDesign་2021template ལབ་ཡོད་རེད། འོ་དེ་ག་མནན་རོགས་གྱིས། འདི་འདུག་འོ་དེ་ག་མནན་སོང་ན་ཁྱེད་རང་དེ་ལ་template སླེབས་རེད་ད། འདི་ནི་ང་ཚོ་གི་ག་རེ་A5རོ། A5། དཔེ་ཆ་མ་སྤྲད་A5། Template ལབ་ནས་བྲིས་ཡིན་འདི་རོ། A5template ལབ་ནས་བྱས་སོང་། ད་འདི་རྗེས་ལ་save མནན་རོགས་གྱིས། Save མནན་ཚར་བའི་རྗེས་ལ་ཁོ་ཏོག་ཙམ་དུས་ཚོད་ལེན་གྱི་རེད། ལེན་ཚར་བའི་རྗེས་ལ་ཚར་རེད་ད། ཁྱེད་རང་གིས་ད་ད་ལྟ་ཆ་ནས་ད་ཁྱེད་རང་གིས་རྗེས་མ་དེ་ལ་ད་ཐོབ་རྒྱག་འོབ་རྒྱག་ད། དཔེ་ཆ་ད་ག་རང་དགོས་ཡོད་པའི་template ལབ་ཡ་དེ་ག་རེ་ལ་བེད་སྤྱོད་ཡོད་རེད་ལབ་ན། ཁྱེད་རང་དཔེ་ཆ་དེ་འདྲའི་རོགས་མང་པོ་ཞིག་བྲིས་དགོས་ཡ་བྱས་རོགས། ག་དུས་ཡིན་ན་འདུག་སེ་design བཟོས་བསྡད་པ་ཡིན་ན་ཞེ་པོ་འགོར་གྱི་རེད་ང་ཚོ་ཡིས། འོ་དེ་འདྲ་སོང་ཙང་ད་ངས་ནི་ཡོད་རེད་design། ཁོ་design ཙམ་རེད་མ་གཏོགས་གཞན་དག་ཁྱེད་ཁྱེད་རང་གིས་ད་save བྱས་ཡོད་མ་རེད། ད་དཔེ་མཚོན་དེ་ལ་ངས་A5template དེ་འདུག་ཐེངས་མ་གཉིས་མནན་དུས་ཙམ་པ་དང་པོ་ག་དུས་ན་གསར་པ་འགོ་སྤེལ་དུས་ཙམ་པ་འདུག་ཁོ་ལ་མིང་རྩ་བ་ཉིད་ནས་རེ་ཡོད་མ་རེད་ད། ཁྱེད་རང་ཚོ་ཡིས་འདི་དོ་སྣང་གནང་རོགས་གནང་། དེ་སྲིད་ད། དེ་ལ་དོ། Unit 5། Untitled 5ལ་དོ་དེ་ལ། Untitled ལ་དེ་ཙམ་པ་འགོ་བརྗོད་དང་ཁེ་གུ་ཅིག་མེད་རྒྱུ་ལ་གོ་དེ་ལ། ད་དེ་ཁྱེད་རང་ཚོ་གི་དེ་གང་ལ་ནི་ཁྱེད་རང་ཚོ་གི་ད་ལྟ་སོ་སོ་ག་རེ་ག་རེ་བ་དེ་དེ་གང་བྲིས་རོགས་བྱེད་རོགས། ཨ་ནི་འདི་བྲིས་པ་བྱས་རོགས། ད་ཁྱེད་རང་ཚོ་གི་འདི་ད་ལྟ་དགེ་ཆོས་སྐད་ཅིག་ཁྱེད་རང་གི་སེབ་མ་བྱས་པ་ཡིན་ན་ཁོ་སེབ་ཆགས་ཀྱི་མ་རེད་ད། གང་ཡིན་ཟེར་ན་འདི་ཊེམ་པི་ལེཊ་ཙམ་རེད། ཡི་གེ་གི་ད་ཨ་མ་འདི་མ་རེད། ང་ཚོའི་ཤོག་གུ་ཙམ་རེད། ད་འདི་བསྟན་ཙམ་བྱེད་དགོས་རེད། འོ་དེ་ཊེམ་པི་ལེཊ་ཟེར་བ་རེད། འོ་ཡ། འོ་དེ་ཡིན་ད། ད་ལྟ་ཆ་ནས་ཨ་ནི་ཊེམ་པི་ལེཊ་འདི་བཟོས་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་འདི་སྒང་ལ་ག་རེ་འབྲི་དགོས་ཡིན་ན་འབྲི་རོགས་གྱིས། ད་ཁྱེད་རང་ཚོ་གི་ད་ལྟ་དྲི་བ་གཅིག་སླེབས་རེད། དེ་ནང་ལ་ང་ཚོ་ད་ལྟ་འདི་སྒང་ལ་བྲིས་ཆོག་མི་འདུག་ག་རེ་ཡིན་ན་ལབ་ཡ་ཅིག་སླེབས་རོགས། འདི་བྲིས་ཆོག་པ་བཟོ་ཡ་ལ་ག་རེ་བྱས་རེད། ང་ཚོ་དེ་ལ་ངས་པེན་ཊི་ཤན་ལ་ཁྱེད་རང་ཚོ་ལ་སྟོན་ཆོག་ཅིག Keywords on screen keyboard ལ་དོ་སྟོན་ཆོག་ཅིག་ད་འདི་ཟེར་ཨ། ངས་འདི་སྒང་ལ་ཚོན་ཁྲ་སྔོན་པོ་དེ། ཀོན་ཊོལ་དོ། ཤིཕ། འདི་གཉིས་མནན་རོགས་གྱིས། དང་པོ། འདི་གཉིས་མནན་ཚར་བའི་རྗེས་ལ། ཨ་ནི་ག་རེ་བྱས་རེད། འདི་གཉིས་མནན་བྱས་འདི་སྒང་མནན་མེད་ད། འདི་སྒང་ལ་ཧ་གོ་སོང་། ད་ཡིན་ད། ཤིཕ། ཀོན་ཊོལ། ཀོན་ཊོལ་དང་ཤིཕ་མཉམ་དུ་མནན་རོགས་གྱིས། འདི་ཟུར་གཉིས་འདི་མནན་རོགས་གྱིས། མནན་ཚར་བའི་རྗེས་ལ། དེ་ལ་ཐེངས་མ་གཅིག་ཏུ་མནན་རོགས་གྱིས། ཞུ་རོགས་གྱིས། ཙི་ཙི་གིས་ཐེངས་མ་གཅིག་མནན་ད་ར། ད་ཁོ་ད་གཞི་ནས་ཡི་གེ་བྲིས་ཆོག་ཡོད་ལབ་ནས་སྟོན་གྱི་རེད། གཞན་མི་ཞིག་ཁྱོད་རང་ཚོ་ལ་ཡི་གེ་སྐོར་བྲིས་ཆོག་མ་རེད། དེ་ལ་བྲིས་ཆོག་མ་རེད། ད་ཁོ་བྲིས་ཆོག་མ་རེད། ཡི་གེ་ག་བྲིས་ན་འགྲིག་གི་མ་རེད། ཁོ་རང་གི་པེན་ཊི་ཤན་དེ་ངས་དེ་ལ་ཁྱེད་རང་ཚོ་སྟོན་ཆོག་རོགས། དེ་ཨར་བྲིས་ན་འདྲ་ག་རེ་བྲིས་ན་ཅེས་སྟོན་མ་རེད། འདི་ག་རེ་རེད་ག་ཡིན་ཟེར་ན་འདི་སྒོ་ལྕགས་རྒྱག་བྱས་དེ་ལ་ཡོད། སྒོ་ལྕགས་རྒྱག་བྱས་རེད། ད་ཁྱེད་རང་ཚོས་བྲིས་ཡའི་ཆེད་དུ་ག་རེ་བྱས་རེད། ཀོན་ཊོལ་ཤིཕ་དང་ཀོན་ཊོལ་གཉིས་ཀ་མཉམ་དུ་བསྡམས་བྱས་ཨ་ནི་ཙི་ཙི་གི་ཐེངས་མ་གཅིག་གཞུ་ཡ་རེད། དེ་ག་ལ་གཞུས་ན་ཁོ་ཀོ་པི་རེད། སྒོ་ལྕགས་ཕྱེ་རེད། ད་སྒོ་ལྕགས་ཕྱེ་ཙང་ཁྱེད་རང་ཚོ་ག་རེ་བྲིས་དགོས་འདི་བོད་ཡིག་བྲིས་རོགས་བྱེད་རོགས། ད་བོད་ཡིག་སྨོན་ལམ་དབུ་ཅན་ཡིན་དུས་ཙམ་པ་ང་ཚོ་ཡི་སྨོན་ལམ་དབུ་ཅན་འདི་བཟོས་ཡིན་རོགས། ཁྱེད་རང་ཚོ་སྨོན་ལམ་དབུ་ཅན་ཡོད་ན་སྨོན་ལམ་དབུ་ཅན་བེད་སྤྱོད་གནང་རོགས་གནང་། གཞན་དག་སམ་བྷོ་ཊ་ཡོད་ན་སམ་བྷོ་ཊ་བེད་སྤྱོད་གནང་རོགས་གནང་། ཁྱེད་རང་ཚོ་གི་ཡིག་གཟུགས་ག་རེ་ཡིན་ན་འོ་དེ་བེད་སྤྱོད་གནང་རོགས་གནང་ཞུ་རྒྱུ་ཡིན། འོ་དེ་ཡིན་ད། ལགས་སོ། ད་ད་རིང་འདི་ལ་ང་ཚོ་གི་སྦྱང་ཡས་ཀྱི་སློབ་ཚན་གཉིས་སྦྱང་ཡིན། ཨ་ནི་པི་རི་སེཊ་ག་འདྲ་བེད་སྤྱོད་གཏང་དགོས་ཡོད་མེད། པི་རི་སེཊ་ག་འདྲས་སེབ་བྱེད་དགོས་ཡོད་མེད། ཤོག་གུ་སྔོན་ནས་ཁོ་རང་འདུག་སེ་སའིཛ་བཟོས་བསྡད་མོ་ག་ཅིག་སྔོན་ནས་ཁོ་རང་འདུག་སེ་ནས་གྲ་སྒྲིག་བྱས་ནས་བཟོས་བཞག་རྒྱུ་དེ་ག་འདྲས་བཟོ་དགོས་ཡོད་མེད་གཅིག་དང་། འདི་ཊེམ་པི་ལེཊ་ལབ་དུས་ཙམ་པ་འདུག་སེ་སྔོན་ནས་ཌི་ཛའིན་བཏོན་བཞག་རྒྱུ་དེ་སྒང་ལ་ནི་ང་ཚོ་གི་ག་དུས་ནས་ཌི་ཛའིན་བཏོན་མོ་ག་ཅིག་འདུག་སེ་ནས་ཁ་ཐུག་ཁོར་བཏོན་ཕབ་ག་ལབ་པ་རེད། བྲིས་ཆོག་ཆོག་ཁ་ཕྱེ་བ་དེ་བྲིས་ཆོག་ཆོག་དེ་འདྲས་བཟོས་དེ་ག་རེ་ཡིན་པ་འོ་དེ་ངས་སྐོར་ལ་ཞུས་པ་ཡིན། འོ་དེ་ཡིན། ངས་དེ་གི་སྐོར་ལ་ཞུས་ཡིན། ད་ད་རིང་དེ་ཨམ་ཙམ་བཞག་གི་ཡིན། ད་རིང་པོ་མེད་ད་རིང་། ཨ་ནི་རྗེས་མ་དེ་ལ་ནི་ང་ཚོ་ག་ལེ་ག་ལེ་དཔེ་རིང་བྲིས་སྟངས་དང་ཨ་ནི་འདུག་སེ་ནས་ཉིན་དེབ་ལབ་དགོས་ར། འོ་དེ་འདྲས་དང་ལི་ཐོ་ལབ་ཡ་འདྲ་དེ་འདྲས་བཟོ་སྟངས་སྦྱང་གི་ཡིན་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ཁྱེད་རང་ཚོ་ཡི་ད་ལྟ་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་ཞུ་གི་ཡིན། རྗེས་མ་མཇལ་ཡོང་།